འཛམ་བུ་གླིང་ནང་ལ་ཨ་ནི་ཡི་གེ་རྙིང་པ་ཡོད་པ་ཧ་ཅང་དཀོན་པོ་རེད། དེ་འཛམ་བུ་གླིང་སྐད་དེ་2000 ག་རེ་ཟེར་རེད་གོང་ལ་7000དེ་ནང་ནས་ཨ་ནི་བརྒྱ་ཆ་95དེ་ཡི་གེ་ཁོ་རང་ཡོད་མ་རེད། ཁ་སྐད་གཅིག་པོ། ཡི་གེ་ཡོད་ན་ཡང་ཕལ་ཆེར་ཧ་ལམ་200ཟེར་དེ་ཡི་གེ་མ་གཏོགས་ཡོད་མ་རེད། ཨ་ནི་ཡི་གེ་ཡོད་ན་ཡང་དམིགས་བསལ་གྱི་ཡིག་གཟུགས་ཡོད་མ་རེད་བ། དེ་དཔེ་ཆ་བཞག་ན་དབྱིན་ཇི་སྐད་སོ་སོ་དམིགས་བསལ་གྱི་ཡིག་གཟུགས་ཡོད་མ་རེད། ལ་ཏིན་ཡིག་གཟུགས་རེད་མ་གཏོགས་དབྱིན་ཇི་སྐད་སོ་སོ་ཡིག་གཟུགས་དམིགས་བསལ་ཡོད་མ་རེད། ད་ཡིན་ན་ཡང་དམིགས་བསལ་གྱི་ཡིག་གཟུགས་ཡོད་པའི་དེ་སྐད་ཧ་ཅང་ཉུང་ཉུང་རེད། ཕལ་ཆེར་ཡིག་གཟུགས་ཀྱི་རིགས་དེ་30ལས་ད་དེ་50།